ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་ཅིག་ཨལ་བར་ཊ་བོད་རིགས་སྤུན་ཟླ་ཚང་མ་ལ། སང་ཉིན་ང་ཚོ་དེ་ལ་སངས་རྒྱས་སྐྱབས་ད་ལྟ་ཁ་སང་སའི་ཀལ་བཏང་ནས་ད་Cross Country Canada ནང་ལ་སྐོར་ར་རྒྱག་ཡ་དེའི་སྒང་ལ་ང་ཚོ་སང་ཉིན་fundraising གི་event ཅིག་ཚུགས་ཀྱི་ཡོད་རེད། སྒོར་གཞས་དང་སྦྲགས་ཚུགས་ཡ་དེ། ད་དེ་ད་གཙོ་བོ་དེ་ད་སངས་རྒྱས་སྐྱབས་དང་ཨ་ནི་དེ་བསྟན་འཛིན་སྟོབས་ལྡན་ཡོད་རེད། ཡིན་ནའི་ང་ཚོ་དེའི་མཉམ་དུ་ལ་ངས་འདི་ཅིག་ཞུ་ན་སོང་། སང་ཉིན་ཁྱེད་ཚོ་ཁ་སང་ང་ཚོ་ཞལ་འདེབས་ཕུལ་མཁན་དཔེ་མང་པོ་བྱུང་ཤག་ཚང་མ་ལ་ཐུགས་རྗེ་ཆེ། ཡིན་ནའི་སང་ཉིན་ང་ཚོ་དེ་ལ་ད་ལྟ་ཁ་སང་བཟའ་ཚང་གཉིས་ཁོ་གཉིས་གཉིས་ལ་རོགས་པ་བྱེད་མཁན་ལམ་ཁ་ལ་ཡོང་མཁན་ཅིག་ཡོད་རེད་པ། ཁོ་གཉིས་གཉིས་བྱས་ཁ་སང་ད་ཀེན་མོར་སླེབས་དུས་ཙམ་པ་ལ་དགོང་དག་ཀེམ་པིང་ད་དགོང་དག་བསྡད་ས་ས་ཆ་འཚོལ་ག་འགྲོ་དུས་ཙམ་པ་ལ་ས་ཆ་ཕ་གིར་ཏོག་ཙམ་ཁུག་ཀྱོག་འདྲ་པོ་ཅིག་ལ་མ་གཞི་མ་རག་ཨ་ནི་འདི་སྐབས་ལ་ཁོ་ཚོ་སའི་ཀལ་བཏང་མཁན་གཉིས་ཀྱིས་ས་ཆ་དེ་མ་རྙེད། ས་ཆ་དེ་མ་རྙེད་དུས་ཁོ་ཚོ་འཚོལ་ག་ཕྱིན་བྱས་ནས་མོ་ཊ་བརྡབས་ཤག་མོ་ཊ་བརྡབས་དུས་ཙམ་པ་ད་ཁ་སང་ངས་མ་རྩ་ང་ཚོ་མ་གིར་སྒོར་གཞས་འཁྲབ་ས་ལ་ལབ་ད་ལབ་རེད་དེ། གསལ་བསྒྲགས་འདྲ་པོ་བྱས་རེད་དེ། ཡིན་ནའི་ཁོ་རང་གཉིས་མོ་ཊ་ཤུགས་ཆེན་པོ་བརྡབས་ནས་ད་ཁོ་རང་གཉིས་ལ་ད་སྐྱོན་ག་ཆེ་མེད་དེ། མོ་ཊ་ག་ལ་གང་འཚམ་གྱིས་འཕྲོ་བརླག་འགྲོ་ཤག་འདི་བྱེད་དུས་ད་མོ་ཊ་བཟོ་ཡ་ཁོ་རང་ལ་སྟོང་ཕྲག་དགུ་ཙམ་འགྲོ་གི་འདུག་སྙིང་རྗེ། ད་ཁོ་རང་གཉིས་འདྲ་པོ་ཞིག་ན་ད་ལྟ་ཀེན་ཌ་ནང་སླེབས་ཚར་ཟེར། ཁོ་རང་དེ་རྦད་དེ་སའི་ཀལ་བཏང་མཁན་ད་ལྟ་སངས་རྒྱས་སྐྱབས་དང་ཁོ་རང་གཉིས་ཀྱི་རོགས་པ་ལ་ཝེན་ཀུ་ཝར་ནས་ཆེད་མངགས་རྦད་དེ་མོ་ཊ་བཏང་ནས་ཡོང་། ཉི་མ་10་དགོངས་པ་ཞུས་ལས་ཀ་ནས། ཨ་ནི་འདི་འདྲ་བྱས་ནས་སླེབས་ཀྱི་ཡོད་རེད་རེད་པ། དངོས་གནས་ཁོ་རང་འདི་སླེབས་ཀྱི་ཡོད་ཡིན་དུས་ཙམ་པ་ལ་སྙིང་རྗེ། ཁོ་རང་ཚོ་ལས་ཀ་ད་ལྟ་སྙིང་རྗེ་ད་བསམ་བློ་ང་ཚོ་སུ་ཡིན་ནའི་ཧ་གོ་གི་རེད་པ། ད་ལྟ་བཟའ་ཚང་གཉིས་ནས་ཁྱོ་ག་དེ་ནི་དཀོན་མཆོག་2019་ལ་མ་གཞི་དེ་ཀེན་ཌ་ལ་སླེབས་ཡོད་མ་རེད། ཨ་ནི་ལས་ཀ་ཡིན་ནའི་ཁ་ང་ཚོ་entry level གི་ལས་ཀ་བྱེད་བསྡད་མཁན་རེད། མོ་ཊ་བཟོ་ཡ་ལ་སྟོང་ཕྲག་བརྒྱད་དགུ་ལབ་དུས་ཙམ་པ་ལ་དཀའ་ངལ་ཆེན་པོ་རེད་པ། ང་ཚོ་སུ་ཡིན་ན་བསམ་བློ་འཁོར་གི་རེད། ད་སྙིང་རྗེ་དཀའ་ངལ་ཆེན་པོ་ཞེ་པོ་ཞིག་སྒང་ལ་བསྡད་དུས་ང་ཚོ་སང་ཉིན་འདི་མི་ཚང་མ་ཡོང་རོགས་བྱེད་ལབ་ཡ་གཅིག་འདི་ད་གཅིག་ང་ཚོ་མི་ག་ཚོད་མང་མང་ཡོང་ཞལ་འདེབས་འདྲ་པོ་ཅིག་ཕུལ་བ་ཡིན་ན་ང་ཚོས་ཁོ་རང་གཉིས་ལ་ཕན་ཐོགས་ཐུབ་ཡ་གི་འདི་བྱེད་ཐུབ་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་སྐུ་མཁྱེན་ཚང་མ་ལོ་ཡོང་རོགས་བྱེད་རེད་པ། སང་ཉིན་སྙིང་རྗེ་ཁོ་རང་གཉིས་བཟའ་ཚང་གཉིས་དེ་རྦད་དེ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་ཡོང་། ཁོ་རང་གཉིས་ལ་རོགས་པ་བྱེད་ཡ་འདི་གཅིག་པོ་མ་རེད། ལམ་ཁ་སྒང་ལ་ཡོང་དུས་ཙམ་པ་ལ་སྐུ་མཁྱེན་མོ་ཊ་བཏང་ནས་ཁོ་རང་ལོ་གཅིག་མ་གཏོགས་ཕྱིན་མི་འདུག་ར། ཁོ་རང་ད་དུང་སེམས་ཤུགས་བྱས་ནས་ཁོ་རང་གཉིས་ཆེད་དུ་ཉི་མ་10་དགོངས་པ་ཞུས། ལམ་ཁ་སྒང་ལ་དངོས་གནས་ཧའི་ཝེ་དེ་ཚོ་ཇཱས་པར་དེ་ནས་ཡར་ཡོང་དུས་བི་སི་ནས་ཡར་ཡོང་དུས་ཧའི་ཝེ་ག་ཚོད་ཕུ་སུ་དོག་པོ་ཡོད་རེད་པ། དེ་འདྲའི་སྒང་ལ་ཡོང་དཀའ་ལས་བརྒྱབ་ནས་ཡོང་། ཨ་ནི་དེ་འདྲ་བྱས་བསྡད་དུས་མོ་ཊ་བརྡབས། ད་མོ་ཊ་བརྡབས་དུས་འགྲོ་སོང་ཆེན་པོ་དེ་ག་འགྲོ་དུས་ང་ཚོ་ཏོག་ཙམ་རོགས་པ་བྱེད་ཐུབ་ན་ཡག་པོ་འདུག་པ། སུ་ཡིན་ནའི་རེད་པ། ང་ཚོ་ཚང་མ་ཡོང་རོགས་བྱེད་ལབ་ཡ་ཡིན་རེད་པ། སང་ཉིན་དངོས་གནས་ཞལ་འདེབས་རྒྱག་མཁན་ཡོད་ན། ད་ཞལ་འདེབས་རྒྱག་མ་ཐུབ་ནའི་པར་ཊི་ལ་ཡོང་རོགས་བྱེད། པར་ཊི་ལ་ཡོང་བ་ཡིན་ན་ང་ཚོ་ཏོག་ཙམ་ཏོག་ཙམ་ཅིག་སྒོར་མོ་15་15་རེད། པར་ཊི་གི་ཨེན་ཊི་ཕི། ཨ་ནི་ང་ཚོ་ཕ་གིར་ཁ་ལག་ཡོད་རེད། ཁ་ལག་བཙོང་ཡ་ཡོད་རེད། ཨ་ནི་འདི་བྱས་པ་ཡིན་ན་ང་ཚོ་དངུལ་ག་ཚོད་རག་པ་ཡིན་ནའི་འདི་ཁོ་ཚོ་ལ་བཏང་ཡ་ཡིན། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་ཡོང་རོགས་བྱེད་རོགས། ངས་འདི་དེ་འབོད་སྐུལ་རང་ཡིན། ད་འདི་ང་ཚོ་གི་ཚོགས་པའི་ངོས་ནས་རོགས། འདི་དངོས་གནས་མི་དཀའ་ངལ་འཕྲད་རྒྱུ་ལ་ང་ཚོ་ད་ཅིག་གི་འདི་ཡས་བོད་དོན་ལས་འགུལ་ཐོག་ལ་ཡོང་རྒྱུ་རེད། ཚང་མ་དཀའ་ངལ་འཕྲད་དུས་ང་ཚོ་ཚང་མ་གི་རོགས་པ་བྱེད་ཡ་དེ་ང་ཚོ་གི་ལས་འགན་རེད། འདི་གི་ད་ཅིག་གི་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་གི་ཕར་ཚུར་འདི་འདྲའི་གི་ཆབ་སྲིད་ལས་འགུལ་ཡིན་ན་རེད། ག་རེ་ཡིན་ན་ད་ཅིག་དཀའ་ངལ་འཕྲད་དུས་རོགས་པ་བྱེད་མ་ཐུབ་ན་ད་ང་ཚོ་ཨ་ནི་ཁོ་འདི་ཡོད་མ་རེད་པ། བྱས་ཙང་སང་ཉིན་འདིའི་ཆེད་དུ་ཆེད་མངགས་ཡོང་རོགས་བྱེད། མི་ག་ཚོད་མང་པོ་མི་དངོས་གནས་300་400་400་ང་ཚོ་གི་ཨེགས་པེག་བྱེད་ཀྱི་ཡིན། སང་ཉིན་ཡོང་རོགས་བྱེད་རོགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་གཟིམ་འཇག་གནང་དགོས་ཕྱི་པོ་ཆགས་སོང་བ། དགོངས་དག།